The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་8པའི་ཚེས་30གནམ་གང་དང་། ཕྱི་ལོ་2021གི་ཕྱི་ཟླ་10པའི་ཚེས་6གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཐའེ་ཝན་གྱི་སྲུང་སྐྱོབ་མངའ་ཁོངས་མཁའ་དབྱིངས་སུ་རྒྱ་ནག་གི་དམག་འཐབ་གནམ་གྲུས་འཕུར་འགྲུལ་དང་དམག་ཤུགས་རྔམ་སྟོན་བྱེད་བཞིན་པའི་རྐྱེན་གྱིས། ཨ་མི་རི་ཀ་དང་མངའ་ཁུལ་གྱི་ཡུལ་ཁག་གིས་རྒྱ་ནག་གི་སྤྱོད་ཚུལ་འདི་ལ་ངོ་རྒོལ་སྐྱོན་བརྗོད་གནང་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་གཞུང་གིས། བདེ་འཇགས་ལ་ཉེན་ཁའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་བཟོས་པའི་ལག་ཐོགས་ཁ་པར་ཁག་ཅིག་ཚོང་འགྲེམས་དང་བེད་སྤྱོད་བཀག་སྡོམ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ནང་གི་དཔལ་འབྱོར་འཆར་གཞིའི་ཁྲིམས་འཆར་ཁག་གཉིས་ཀྱི་ཐོག་ལ་གྲོས་ཚོགས་ཀྱི་མང་མོས་རྒྱབ་སྐྱོར་ཐོབ་ཐབས་སུ་འབད་བརྩོན་མུ་མཐུད་གནང་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ནང་གི་དཔལ་འབྱོར་འཆར་གཞིའི་དམིགས་ཡུལ་གཙོ་བོ་སྟེ། ཨ་སྒོར་ཁྲག་ཁྲིག་1.2ལྷག་ཙམ་གནས་པའི་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་འཆར་འདི་དང་། ད་ག་ནང་བཞིན་སྤྱི་ཚོགས་ཕན་བདེའི་ལས་རིམ་ཁག་འགན་སྲུང་བྱེད་པའི་ཨ་སྒོར་ཁྲག་ཁྲིག་3ལྷག་ཙམ་གནས་པའི་ཁྲིམས་འཆར་འདི་གཉིས་ཀྱི་ཐོག་ལ་སྲིད་འཛིན་རང་ཉིད་ཀྱི་གཞུང་འཛིན་དམངས་གཙོ་ཚོགས་པའི་ཤོག་ཁག་གཉིས་ཀྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཀུན་གྱིས་བཏང་བའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ནང་སྲིད་འཛིན་བྷའི་ཌེན་གྱིས་ཧ་ཅང་འགྲོ་གྲོན་ཆེ་བའི་ཁོང་གི་རྒྱལ་ནང་གི་ལས་འཆར་སྒྲུབ་ཕྱོགས་ཀྱི་ཁྲིམས་གཞི་གཉིས་ཀྱི་ཐོག་དམངས་གཙོ་ཚོགས་པའི་ཕྱོགས་མི་འདྲ་བ་གཉིས་གཅིག་ཏུ་སྒྲིལ་ཐབས་གནང་གི་ཡོད་པ་རེད། I'm telling you, we're gonna get this done. ང་ཚོ་འདི་འགྲུབ་པ་བྱེད་ཀྱི་ཡིན། དེ་ག་དུས་འགྲུབ་མིན་གནད་འགག་མ་རེད། དེ་འགྲུབ་པར་སྐར་མ་6གམ་ཡང་ན་ཉིན་གྲངས་6ཡང་ན་གཟའ་འཁོར་6འགོར་སྲིད། གང་ལྟར་ང་ཚོས་དེ་འགྲུབ་པ་བྱེད་ཀྱི་ཡིན། Get it done. དེ་ཡང་གྲོས་ཚོགས་གོང་མའི་ནང་ལ་ཁོང་གི་ཨ་སྒོར་ཁྲག་ཁྲིག་1.2མ་གནས་ཀྱི་འགྲོ་ལམ་དང་ཟམ་པ། གཞུང་ལམ་སོགས་རྨང་གཞིའི་འཛུགས་སྐྲུན་ཐོག་གི་ཁྲིམས་གཞི་དེར་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་གྱིས་གཏན་འབེབས་བྱུང་ཡོད་པ་རེད། ཡིན་ནའི་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་ཡར་ཐོན་ཅན་ནམ་གུ་ཡངས་ལྟ་སྤྱོད་ཅན་གྱི་འཐུས་མི་རྣམ་པས། ཁོང་རྣམ་པས་སྤྱི་ཚོགས་ལས་དོན་ཆེད་འགྲོ་གྲོན་གཏོང་རྒྱུའི་དམིགས་སྒོ་བཟུང་པའི་ཨ་སྒོར་ཁྲག་ཁྲིག་ཆེན་མོ་གསུམ་དང་ཕྱེད་ཀ་མ་གནས་ཐོག་གི་ཁོར་ཡུག་དང་ཤེས་ཡོན། བུ་ཕྲུག་ལྟ་སྐྱོང་སོགས་སྤྱི་ཚོགས་དང་འབྲེལ་བའི་ཁྲིམས་གཞི་དེར་གྲོས་མཐུན་མ་བྱུང་བར་དུ་འཛུགས་སྐྲུན་གྱི་ཁྲིམས་གཞི་ལ་ཆོག་མཆན་སྤྲོད་རྒྱུ་མིན་ཞེས་དགག་པ་བསྐྱོན་ཡོད་པ་རེད། དེ་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡིས་དམངས་གཙོའི་འཛུགས་སྐྲུན་གྱི་ཁྲིམས་གཞི་དེའི་ཐོག་འོས་བསྡུ་གནང་རྒྱུར་ཕར་འགྱངས་བཏང་གནང་བར། བཏང་སྙོམས་ལྟ་སྤྱོད་ཅན་གྱི་འཐུས་མི་འགའ་ཤས་ཤིག་གིས་ཁོང་ཁྲོ་བཏོན་ཡོད་པ་ལྟར། འཐུས་མི་ཁར་སི་ཊིན་སི་ནི་མ་ཡིས་གནང་ཕྱོགས་དེ་ནི་དངུལ་འབོར་ཆེ་བའི་ཁྲིམས་གཞིའི་ཆེད་དུ་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་གཞི་བཙན་ཉར་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཇོན་བྷ་ར་སོ་ཡིས་སྤྱི་ཚོགས་དང་འབྲེལ་བའི་ཁྲིམས་འཆར་དེ་ནི་བག་མེད་དུ་གཏོང་བའི་གཞུང་གི་སྤྱི་ཚོགས་རིང་ལུགས་ཀྱི་བྱ་སྤྱོད་རེད་ཅེས་གསུངས་འདུག་ད་ལྟའི་སྐབས་འདིར་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་ཕྲན་བུ་མང་བ་ཡོད་ན་ཡང་། གྲོས་ཚོགས་གོང་མའི་ནང་ལ་འཐུས་མི་མང་ཉུང་གཅིག་མཚུངས་ཡིན་པར་བརྟེན། འོས་ཤོག་འདྲ་མཉམ་གྱི་སྐབས་སུ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཡིས་ཁྱད་པར་བཟོ་གནང་ཐུབ་ཀྱི་ཡོད་པ་རེད། Both of these bills གོང་ཞུས་ཀྱི་ཁྲིམས་གཞི་གཉིས་ཀའི་ཐོག་ལ་གོ་བསྡུར་བྱས་ནས་གཉིས་ཀ་གཏན་འབེབས་བྱེད་དགོས་པའི་དགོངས་འཆར་གསུངས་འདུག Pandora Files ཞེས་འབོད་པའི་ཁྲིམས་དོན་གྱོད་ཞིབ་པ་མང་པོ་ཞིག་གིས་ཕྱིར་བསྒྲགས་གནང་བའི་ཡིག་ཆ་དེ་དག་གི་ནང་ལ་འཛམ་གླིང་གི་སྲིད་འཛིན་དང་སྲིད་བློན། ད་ག་ནང་བཞིན་སྒྱུ་རྩལ་བ་སྐད་གྲགས་ཅན་སོགས་འབྱོར་ལྡན་པ་མང་པོ་ཞིག་གིས་སྦས་སྐུང་བྱས་པའི་སྒེར་གྱི་རྒྱུ་དངོས་དེ་དག་ཐེར་འདོན་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆི་ཝལ་གྱིས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕན་ཌོ་ར་ཡིག་ཆ་ཞེས་པའི་གསང་བའི་གནས་ཚུལ་ཕྱིར་གྱར་བྱས་པ་ནས་བཟུང་ཧང་སང་ཤོས་གཅིག་ནི་ཨ་ཛེར་བྷའི་ཇཱན་གྱི་སྲིད་འཛིན་ཨི་ལམ་ཨ་ལི་ཡེབ་དང་ཁོང་གི་ནང་མི་རྣམས་ཀྱིས་རྒྱུ་ནོར་སྦས་སྐུང་བྱས་པ་དེ་ཆགས་ཡོད། ཡིག་ཆའི་ནང་ཨ་ལི་ཡེབ་དང་ནང་མི་འབྲེལ་ཡོད་ཚོའི་བརྒྱུད་ནས་འདས་པའི་ལོ་ངོ་15འི་རིང་ལ་དབྱིན་ཡུལ་དུ་ས་ཁང་གི་ཚོང་གི་རིན་ཐང་ལ་བབས་ན་ཌོ་ལར་ས་ཡ་544ཡི་ཚོང་བརྒྱབ་ཡོད་པ་རེད། རེ་ཆལ་ཐེ་ཀ་ནི་ཕྱི་གསལ་ནང་གསལ་གྱི་རྒྱལ་སྤྱི་ཞེས་པའི་ལྐོག་ཟ་རུལ་སུངས་ལ་ཁ་གཏད་གཅོག་མཁན་ལས་འགུལ་ཚོགས་པ་ཞིག་ནས་རེད་འདུག Since this family took power in 1993, they have taken control of many of the country's vital industries, and it's now ཨ་ལི་ཡེབ་ནང་མི་ཚོས་ཕྱི་ལོ་1993ལོར་དབང་ཆ་བཟུང་པ་ནས་ཁོང་ཚོས་རྒྱལ་ཁབ་ཀྱི་གནད་འགག་ཆེ་བའི་བཟོ་གྲྭ་དང་རང་བྱུང་ཐོན་ཁུངས་རྣམས་བེད་སྤྱོད་བྱས་ནས་རྒྱུ་ནོར་བཟོས་པ་དེ་ནི་རྒྱལ་ཁབ་ཀྱི་མི་མང་རྣམས་རྩིས་མེད་བཏང་པ་ཆགས་ཡོད། འདི་ཚོ་ནི་མི་མང་ལ་གནོད་སྐྱོན་བཏང་པའི་དོན་རྐྱེན་ཞིག་རེད། འགོ་ཁྲིད་ཚོས་རྒྱལ་ཁབ་ཀྱི་རང་བྱུང་ཐོན་ཁུངས་ཀྱི་ཡོང་འབབ་མི་མང་ལ་བགོ་བཤའ་མ་བརྒྱབ་པའི་རྐྱེན་གྱིས་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། གསང་རྒྱ་བརྟོལ་བའི་ཡིག་ཆའི་ནང་ཇོར་ཌན་གྱི་རྒྱལ་པོ་ཨབ་དུ་ལ་ཡིས་ཨ་མི་རི་ཀ་དང་དབྱིན་ཡུལ་ནང་ཨ་རིའི་ཌོ་ལར་ས་ཡ་100ལྷག་གནས་པའི་ཁང་པ་མང་པོ་གསང་བའི་སྒོ་ནས་ཉོས་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱལ་པོ་ཨབ་དུ་ལ་ཡིས་རྒྱུ་ནོར་སྦས་སྐུང་བྱེད་ཀྱི་ཡོད་རེད་ཟེར་བའི་ངོས་ལེན་བྱས་མེད་པ་རེད། ཨ་ར་བིག་སྐད་ནང་ངས་སུ་གང་གི་མདུན་ནས་སྦས་དགོས་ཡ་གང་ཡང་མེད། ཇོར་ཌན་ལ་དམིགས་བཀར་བྱས་པ་ཐེངས་དང་པོ་མ་རེད་ལ། ང་ཚོ་ནི་དེ་ལས་ནུས་པ་ཆེ་བ་ཡོད། པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དང་འབྲེལ་བ་ཉེ་བའི་བློན་ཆེན་ཁག་ཅིག་དང་ནང་མི་ཚོས་ཨ་རིའི་ཌོ་ལར་ས་ཡ་གནས་པའི་ཕྱི་རྒྱལ་དུ་ཚོང་ལས་ཁང་བཙུགས་ཡོད་པ་གསལ་པོ་ཆགས་ཡོད་པར་བརྟེན། སྲིད་བློན་ཁཱན་གྱིས་དེའི་སྐོར་ཞིབ་འཇུག་བྱེད་རྒྱུ་ཡིན་ཅེས་བརྗོད་འདུག་ཅེཀ་སྲིད་བློན་ཨན་ཌྲེས་བྷེ་བིས་ཀྱིས་ཕྱི་རྒྱལ་གྱི་ཚོང་ལས་ཁང་མིང་མེད་པ་བརྒྱུད་ནས་ཧྥ་རན་སིར་ཌོ་ལར་ས་ཡ་22་གནས་པའི་ཁང་པ་ཉོས་ཡོད་འདུག་ཁོང་ནི་བདུན་ཕྲག་འདིར་རྒྱལ་ཡོངས་འོས་བསྡུའི་འགྲན་བསྡུར་བྱེད་མཁན་ཞིག་ཡིན་པས། གཟའ་ཉི་མའི་བརྙན་འཕྲིན་བགྲོ་གླེང་ཚོགས་པའི་སྐབས་ལ་རང་སྲུང་བྱེད་རྒྱུའི་བཀའ་མོལ་གནང་ཡོད། Ty peníze, ty peníze. ཅེཀ་དངུལ་ཁང་ནས་དངུལ་བཏང་པ་རེད་ལ། དངུལ་ལ་ཁྲལ་ཡང་སྤྲད་ཡོད་རེད། དེ་ནི་ངའི་དངུལ་ཡིན། དངུལ་དེ་ཅེཀ་སྤྱི་མཐུན་ལ་ཕྱིར་སློག་བྱས་པ་རེད། ཁེན་ཡའི་སྲིད་འཛིན་ཨུ་ཧུ་རུ་ཁེན་ཡ་ཊ་དང་ནང་མི་དྲུག་གིས་ཕྱི་རྒྱལ་གྱི་ཚོང་ལས་ཁང་བཅུ་གྲངས་དང་འབྲེལ་བ་ཡོད་པ་ཚོང་ལས་ཁང་ཁག་ཅིག་གི་ནང་ལ་ཨ་རིའི་ཌོ་ལར་ས་ཡ་30་བརྒལ་བའི་རྒྱུ་ནོར་བསགས་ཡོད་པ་དང་། ཁེན་ཡ་ཊ་ནང་མི་རྣམས་ཀྱིས་རྒྱལ་ཁབ་ཀྱི་རྒྱུ་ནོར་རྐུན་མ་བརྒྱབ་པའི་དཔང་རྟགས་རྙེད་མེད་པ་རེད། ཕན་ཌོ་ར་ཡིག་ཆ་ནང་གསལ་བའི་མིང་མེད་པའི་ཕྱི་རྒྱལ་གྱི་ཚོང་ལས་ཁང་དུ་མ་རྩ་བཙུགས་པ་རྣམས་ནི་ཁྲིམས་མཐུན་གྱི་ཡིག་ཆ་གཞིར་བཟུང་ཡིན་པ་རེད། གསང་རྒྱ་བརྟོལ་བའི་གནས་ཚུལ་བྱུང་སའི་ལྟེ་གནས་ནི་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དང་། མངའ་ཁོངས་ཀྱི་ས་གནས་དཔེར་ན་British Virgin Island་ལ་དངུལ་སྦས་སྐུང་བྱེད་ཆེད་ཁྲིམས་ཀྱི་སྒྲོམ་གཞིའི་སྒོ་ནས་གསང་བའི་དྲ་བ་བཙུགས་ཡོད་རེད་ཅེས་རེ་ཆེལ་ཊེ་ཀ་ཡིས་བརྗོད་ཡོད། You can buy UK property anonymously if you ཕྱི་རྒྱལ་ཁབ་ཀྱི་མངའ་ཁོངས་ས་གནས་སུ་ཐོ་འགོད་བྱས་པའི་ཚོང་ལས་ཁང་རྣམས་གསང་བ་ཡིན་པ་དང་། དེའི་བརྒྱུད་རང་གི་མིང་མ་བཏོན་པའི་སྒོ་ནས་ས་ཁང་ཉོ་རྒྱུ་ཡོད་པ་རེད། རྒྱལ་སྤྱིའི་འབྱོར་ལྡན་པ་ཚོ་ལ་རྒྱས་སྤྲོས་ཅན་གྱི་ཞབས་ཞུ་བྱེད་མཁན་ཡོད་པ་དང་། སྟབས་མི་ལེགས་པ་ཞིག་ལ་ལྐོག་ཟ་ཅན་དང་། ཁྲིམས་འགལ་བ་ཚོས་རྒྱུ་ནོར་སྦས་རྒྱུ་དང་འཛིན་སྐྱོང་བྱེད་རྒྱུར་དགའ་པོ་ཡོད་པའི་རྩིས་པ་དང་ཁྲིམས་རྩོད་པ། ས་ཁང་ཚོང་པ་སོགས་ཆེད་ལས་པ་མང་པོ་ཞེ་དྲག་ཡོད་པ་རེད། ད་ལྟ་དབྱིན་ཡུལ་གྱི་གཞུང་བཟུང་མཁན་རྙིང་ཞེན་ཆབ་སྲིད་ཚོགས་པར་ཞལ་འདེབས་སྤྲོད་མཁན་རྣམས་ལྐོག་ཟ་རུལ་སུངས་སྐྱོན་འཛུགས་བྱེད་ཡུལ་གྱི་ཁོངས་སུ་ཚུད་ཡོད་པར་བརྟེན། ཆབ་སྲིད་ཚོགས་པ་ཡང་སྐྱོན་འཛུགས་ནང་ཚུད་ཡོད་པ་རེད། གཟའ་ཟླ་བའི་ཉིན་དབྱིན་ཡུལ་གྱི་དཔལ་འབྱོར་བློན་ཆེན་རི་ཤི་སུ་ནག་གིས་ལོན་ཌོན་གཞུང་གིས་ཁྲལ་གཡོལ་གྱི་ཡོད་རེད་ཟེར་བའི་སྐྱོན་འཛུགས་ལ་ངོས་ལེན་གནང་མེད་པའི་ཁར། གཞུང་གིས་རྒྱལ་སྤྱིའི་ལྐོག་ཟ་རུལ་སུངས་ལ་གདོང་ལེན་ནན་པོ་བྱས་པའི་ཟིན་ཐོ་ཡོད་རེད་ཅེས་བརྗོད་འདུག་ཧེན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་སྐུ་འཁྲུངས་ནས་མི་ལོ་152་འཁོར་བའི་སྐུའི་འཁྲུངས་སྐར་དུས་དྲན་གྱི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་དང་། མེས་པོ་དམ་པ་གྷན་དྷི་མཆོག་གིས་རྒྱ་གར་གྱི་རང་བཙན་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་རྩོད་ལེན་གནང་བའི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་སྐུ་འཁྲུངས་ནས་མི་ལོ་152་འཁོར་བའི་དུས་ཚིགས་ཁྱད་པར་ཅན་འདིར། བོད་མིའི་སྒྲིག་འཛུགས་ནས་དམ་པ་དེ་ཉིད་ཀྱིས་རྒྱ་གར་གྱི་རང་བཙན་འཐབ་རྩོད་ཁྲོད་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་མཛད་རྗེས་བསྐྱངས་པར་རྗེས་དྲན་ཞུ་ཆེད། བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་དྲུང་འཕར་ཡན་གྱི་སྲི་ཞུ་ལས་བྱེད་རྣམས་ཚང་འཛོམས་ཀྱིས་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་དཀའ་རྙོག་ག་འདྲ་ཞིག་ཡིན་པ་ཡིན་ནའི་འཚེ་བ་མེད་པའི་ཐོག་ནས་སེལ་ཐུབ་ཀྱི་ཡོད་པའི་གནས་བབ་འདི་མེས་པོ་དམ་པ་གྷན་དྷི་མཆོག་གིས་མིག་དཔེ་སྟོན་གནང་ཡོད་རེད། སྲིད་སྐྱོང་མཆོག་ནས་མེས་པོ་དམ་པ་གྷན་དྷི་མཆོག་གི་མཛད་རྗེས་ལ་རྗེས་སུ་འཇུག་ནས་འཛམ་གླིང་གི་ས་ཕྱོགས་གང་སར་འཚེ་མེད་ཞི་བའི་འཐབ་རྩོད་ལ་དོན་འབྲས་སོན་པའི་དཔེར་བརྗོད་ཁག་ཅིག་ལུང་འདྲེན་དང་སྦྲགས། བོད་མི་ཚོས་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་འཚེ་མེད་ཞི་བའི་འཐབ་རྩོད་ལ་ཞུགས་བཞིན་ཡོད་སྟབས། མུ་མཐུད་ནས་འཚེ་བ་མེད་པའི་འཐབ་རྩོད་ལ་ཞུགས་ཏེ་མིག་དཔེ་གསར་པ་ཞིག་སྟོན་ཐུབ་པ་དགོས་སྐོར་ཡང་གསུངས་གསལ། ད་ལྟ་ང་ཚོ་འཚེ་བ་མེད་པའི་ཐོག་ནས་འགྲོ་ཡ་འདི་ཨ་ནི་བོད་པའི་འཐབ་རྩོད་ཀྱི་ད་འགན་ཟེར་བ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། ང་ཚོའི་རེ་བ་ཞུ་ཡ་འདི་བོད་པའི་གི་འཐབ་རྩོད་དེ་ཡང་ཨ་ནི་ད་དུས་ཀྱི་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ནའི་བོད་པའི་འཐབ་རྩོད་དེ་ཞི་བའི་གི་ཐོག་ནས་སེལ་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནས་ཡང་མིག་དཔེ་ཡང་བསྐྱར་བཞག་ཐུབ་ཡ། གཞི་རྩའི་དེ་རིང་གི་ཉིན་མོར་གཞན་ཡང་རྒྱ་གར་གྱི་སྲིད་བློན་གཉིས་པ་ལཱལ་བྷ་དུར་ཤཱསྟ་ཏྲི་དམ་པ་དེ་ཉིད་ཀྱི་འཁྲུངས་སྐར་ཡང་འཁེལ་གྱི་ཡོད་སྟབས། བོད་མིའི་སྒྲིག་འཛུགས་ནས་དམ་པ་དེ་ཉིད་ཀྱིས་བོད་ཀྱི་གནད་དོན་དེ་བཞིན་རྒྱལ་ཚོགས་ནང་སླེབས་ཐབས་ཆེད་སྐུ་ངལ་འཛེམས་མེད་བསྐྱོན་པ་དེ་དྲན་གསོ་ཞུས་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཤཱསྟ་ཏྲི་དམ་པ་དེ་ཉིད་སྐུ་ཚེ་རིང་ཙམ་གནས་ཡོད་ན་སྤྱི་ཚོགས་ལ་རླབས་ཆེན་གྱི་མཛད་རྗེས་འཇོག་ངེས་ཡིན་སྐོར་བཀའ་གནང་བ་ཞིག་ཊུའི་ཊར་དྲ་ཐོག་ཏུ་ཡང་སྤེལ་གནང་འདུག་གཞི་རྩའི་ཁ་སང་རྒྱ་གར་གྱི་སྲིད་བློན་རཱམ་ནཱཐ་ཀོ་བིནད་ལགས་དགུང་གྲངས་76་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྲིད་འཛིན་མཆོག་གིས་རྒྱལ་ཁབ་ཡར་ཐོན་ཆེད་སྐུ་ངལ་འཛེམས་མེད་སྐྱོན་བཞིན་ཡོད་པར་བསྔགས་བརྗོད་དང་འབྲེལ། འཁྲུངས་སྐར་ལ་འཚམས་འདྲི་གནང་བའི་བཀའ་ཡིག་ཞིག་གནང་བའི་ནང་། མང་གཙོ་དང་རིག་གཞུང་སྣེ་མང་མཐུན་སྒྲིལ་ངང་གནས་བཞིན་ཡོད་པའི་རྒྱ་གར་གྱི་རྒྱལ་ཁབ་དེ་སོ་སོའི་གནའ་བོའི་རིག་གཞུང་ཁྲོད་ནས་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་ལྡན་པའི་ལྟ་གྲུབ་གཙོ་བོར་བཟུང་ནས། འགྲོ་བ་མི་ཡོངས་ལ་ཞབས་འདེགས་ཞུ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་སྐོར་བཀའ་གནང་འདུག་ལ། འདི་ལྟ་བུའི་ཞབས་ཞུ་བརྒྱུད་འཛམ་གླིང་སྤྱི་ལ་ཞི་བདེ་གོང་འཕེལ་ཐུབ་པའི་ནུས་པ་ནི་རྒྱ་གར་གཅིག་པུར་ཡོད་པ་དེ་ཡང་དྲན་སྐུལ་ཞུས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་གཞུང་གིས་ཞིབ་འཇུག་གནང་དོན་ལྟར་བྱས་པ་ཡིན་ན། རྒྱ་ནག་གིས་བཟོས་པའི་ལག་ཐོགས་ཁ་པར་ཁག་ཅིག་གི་ནང་ལ་རང་ཆས་སུ་ཡོད་པའི་ཆ་རྐྱེན་གྱིས་བོད་དང་ཨ་མི་རི་ཀ་ལྟ་བུའི་མིང་ཚིག་ཁག་བཀག་སྡོམ་དང་ཞིབ་བཤེར་བྱེད་ཀྱི་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བའི་རྗེས་སུ། ལི་ཐུ་ཝེ་ནི་ཡ་གཞུང་གིས་ཁ་པར་འདིའི་རིགས་བེད་སྤྱོད་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་བཀོད་ཁྱབ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆི་ཝར་གྱིས་བཏང་བའི་གནས་ཚུལ་འདི་ཕབ་སྒྱུར་བདག་ཉིད་ལ་ཞུ་བཞིན། དེང་སྐབས་ཡུ་རོབ་ཀྱི་ནང་ལ་ཡོངས་ཁྱབ་ཏུ་ཚོང་འགྲེམས་བྱེད་བཞིན་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཞའོ་མི་དང་ཧོ་ཝེ་དང་། དེ་བཞིན་ཝན་པ་ལ་སི་གིས་བཟོས་པའི་ལག་ཐོགས་ཁ་པར་ཁག་གསུམ་གྱི་ཐོག་ལ་ལི་ཐུ་ཝེ་ནི་ཡ་རྒྱལ་སྲུང་ལྷན་ཁང་གིས་ཞིབ་འཇུག་ནན་ཏན་གནང་བའི་རྗེས་སུ་གསུང་དོན་བྱས་པ་ཡིན་ན། ཁ་པར་དེ་དག་གི་ནང་ལ་རང་ཆས་སུ་ཡོད་པའི་ཞིབ་བཤེར་གྱི་བཀོལ་ཆས་ཡོད་པ་དེ་དག་གིས་Voice of America ལྟ་བུ་ཐེ་བའི་མིང་ཚིག་ཁག་ཅིག་བཀག་འགོག་བྱེད་ཐུབ་ཀྱི་ཡོད་པ་རེད། ལི་ཐུ་ཝེ་ནི་ཡ་རྒྱལ་སྲུང་བློན་ཆེན་གཞོན་པ་མ་ག་རིས་ཨ་བུ་ཁེ་ཝིཆ་གིས་གསུངས་དོན། We clearly saw ང་ཚོས་ཤེས་གསལ་ལ་ཁ་པར་དེ་དག་གི་ནང་དུ་སྲིད་དོན་གྱི་ངོ་བོ་ལྡན་པའི་མིང་ཚིག་དང་ཐ་སྙད། བོད་དང་ཐའེ་ཝན། དམངས་གཙོ། ཨ་མི་རི་ཀ་དང་། དེ་བཞིན་Voice of America ལྟ་བུའི་མིང་ཚིག་དེ་དག་ཞིབ་བཤེར་བྱེད་རྒྱུའི་ཐོ་གཞུང་ནག་པོའི་ཁོངས་སུ་ཡོད་པ་རེད། And some companies like yours are mentioned in that list. ཞའོ་མིའི་བཟོ་ཚོང་ཁང་འདི་ནི་ཡུ་རོབ་ཀྱི་ནང་ལ་ལག་ཐོགས་ཁ་པར་བཟོ་མཁན་ཡོངས་གྲགས་ཆེ་ཤོས་དེ་ཡིན་པ་རེད། ལི་ཐུ་ཝེ་ནི་ཡའི་ཉམས་ཞིབ་པ་ཚོས་བརྗོད་དོན་བྱས་པ་ན། ཡུ་རོབ་ཀྱི་ནང་ལ་ཚོང་འགྲེམས་བྱས་པའི་ཞའོ་མིའི་བཟོ་ཚོང་ཁང་གི་ཁ་པར་དེ་དག་གི་ནང་ལ་ཡོད་པའི་ཐོ་གཞུང་ནག་པོའི་མིང་ཚིག་བཀོལ་ཆས་དེ་དག་ནུས་མེད་བཟོ་ཐུབ་ཀྱི་ཡོད་ཀྱང་། ཐོ་གཞུང་ནག་པོ་འདིའི་ནང་ལ་ཡོད་པའི་མིང་ཚིག་449ལྷག་ཙམ་ཡོད་པ་དེ་དག་གི་ཐོག་ལ་ད་དུང་ཡང་རྒྱུན་མཐུད་ནས་མིང་ཚིག་གསར་པ་ཁ་སྣོན་བྱེད་ཀྱི་ཡོད་པ་རེད། If we compare the list, which is ང་ཚོས་ཟླ་བ་གཉིས་ཙམ་གྱི་སྔོན་དུ་ཞིབ་འཇུག་བྱས་པའི་ཞིབ་བཤེར་གྱི་ཐོ་གཞུང་ནག་པོ་དེ་ལ་བལྟས་པ་ཡིན་ན། ཐོ་གཞུང་འདིའི་ནང་ལ་མིང་ཚིག་གསར་པ་མང་པོ་ཞིག་ཁ་སྣོན་བྱས་པ་མཐོང་རྒྱུ་འདུག་དེའི་བར་ན་འཇར་མ་ནིའི་བདེ་སྲུང་མི་སྣ་ཚོས་ཀྱང་རྒྱ་ནག་གི་ཞའོ་མིན་བཟོ་ཚོང་ཁང་གི་ཁ་པར་དེ་དག་གི་འཕྲུལ་ཆས་ལ་བརྟག་དཔྱད་འགོ་འཛུགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ལི་ཐུ་ཝེ་ནི་ཡ་གཞུང་གི་ཉམས་ཞིབ་པ་ཚོས་ཤེས་རྟོགས་བྱུང་གསལ་ལ། རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་ལག་ཐོགས་ཁ་པར་ཐོན་གསར་དེ་དག་གིས་ཁ་པར་བེད་སྤྱོད་བྱེད་མཁན་ཚོས་དུས་ཡུན་ཇི་ཙམ་གྱི་རིང་ལ་ཁ་པར་གྱི་བཀོལ་ཆས་བེད་སྤྱོད་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་བསྡུ་ལེན་བྱས་ཏེ། ཡུ་རོབ་ཀྱི་ཁྲིམས་ལུགས་ཀྱི་ཕྱི་རོལ་དུ་ཡོད་པའི་དྲ་རྒྱའི་སྐར་མཛོད་ཀྱི་ནང་ལ་གསོག་འཇོག་བྱེད་ཀྱི་ཡོད་པ་རེད། ཧྭ་ཝེ་བཟོ་ཚོང་ཁང་གིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ་གསལ་བསྒྲགས་ཤིག་བཏང་བ་དེའི་ནང་ལ། ཧྭ་ཝེ་བཟོ་ཚོང་ཁང་གིས་དུས་རྟག་ཏུ་ཚོང་འབྲེལ་བྱེད་ཡུལ་གྱི་རྒྱལ་ཁབ་ཁག་གི་ཁྲིམས་ལུགས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། དེ་ལྟར་ན་ཡང་ལི་ཐུ་ཝེ་ནི་ཡ་གཞུང་གི་གཞུང་ཞབས་ལས་བྱེད་པ་ཚོས་ཞའོ་མི་དང་ཧྭ་ཝེ་བཟོ་ཚོང་ཁང་གཉིས་ཀྱིས་བཟོས་པའི་ལག་ཐོགས་ཁ་པར་དེ་དག་མེད་པ་བཟོ་དགོས་པའི་བཀོད་ཁྱབ་གནང་ཡོད་པ་རེད། On the basis of national security. ང་ཚོས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་གཞིར་འཛིན་ནས་གཞུང་གི་སྒྲིག་འཛུགས་ཁག་གིས་ཡིད་རྟོན་འཕེར་བའི་ཁ་པར་མ་གཏོགས་བེད་སྤྱོད་བྱ་རྒྱུ་མེད་པའི་ཐབས་ཤེས་བྱེད་ཀྱི་ཡོད། དེ་བཞིན་མང་ཚོགས་ལ་ཡང་རྒྱ་ནག་གིས་བཟོས་པའི་ཁ་པར་གྱི་བཀོལ་ཆས་དེ་དག་བེད་སྤྱོད་བྱེད་མི་དགོས་པ་བྱེད་རྒྱུར་ལམ་སྟོན་བྱེད་ཀྱི་ཡོད། རྒྱ་ནག་གིས་གནད་དོན་འདིའི་ཐོག་ལ་ད་ལྟ་བརྡ་ལན་གང་ཡང་བྱས་མེད་པ་རེད། ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་བདེ་འཇགས་ཀྱི་ཉེན་ཁ་ལ་བརྟེན་ནས་ལག་ཐོགས་ཁ་པར་གྱི་བརྡ་འཕྲིན་ཐོན་གསར་5Gགི་ལས་གྲྭའི་ནང་ལ་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་འབྲེལ་བ་དེ་དག་བཀག་འགོག་བྱས་ཡོད་པ་རེད། I think this research is in an illustration where we should go. ང་ཚོས་ཉམས་ཞིབ་བྱས་པ་ཁག་ལ་གཞིགས་ན། བརྡ་འཕྲིན་དྲ་རྒྱའི་སྡེ་ཚན་གཅིག་པུ་མ་ཡིན་པར། དེའི་ཕྱི་རོལ་གྱི་སྡེ་ཚན་གཞི་ཡུལ་ཁག་གི་ནང་ལ་ཡང་ཉམས་ཞིབ་བྱེད་དགོས་ཀྱི་རེད། Think about, you know, other sectors. ལི་ཐུ་ཝེ་ནི་ཡ་དང་རྒྱ་ནག་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ནང་ལ་འཁོན་འཛིན་དཀའ་རྙོག་ཆེ་བའི་རྒྱབ་ལྗོངས་ཤིག་གི་འོག་ལ། ལི་ཐུ་ཝེ་ནི་ཡ་ཡིས་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་དག་གི་ཁ་པར་གྱི་སྐོར་ལ་ཞིབ་འཇུག་དེ་དག་གནང་ཡོད་པ་རེད། ཉེ་ཆར་ཐའེ་ཝན་དང་ལི་ཐུ་ཝེ་ནི་ཡ་ཡུལ་གཉིས་ཀྱིས་སོ་སོའི་རྒྱལ་སའི་ནང་ལ་ཕྱི་འབྲེལ་གཞུང་ཚབ་ལས་ཁུངས་སྒོ་འབྱེད་གནང་རྒྱུར་གྲོས་མཐུན་ཞིག་བྱུང་བ་དེའི་རྗེས་སུ། ལི་ཐུ་ཝེ་ནི་ཡ་དང་རྒྱ་ནག་གིས་ཡུལ་ཕན་ཚུན་གྱི་ནང་ལ་གཞུང་ཚབ་དེ་དག་ཕྱིར་འཐེན་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཆ་ཤས་ཤིག་ཡིན་པའི་རྩོད་གླེང་མུ་མཐུད་བྱེད་བཞིན་པ་རེད། ལི་ཐུ་ཝེ་ནི་ཡ་དང་ཐའེ་ཝན་གྱི་དབར་ལ་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱས་པའི་རྐྱེན་གྱིས། རྒྱ་ནག་གིས་ལི་ཐུ་ཝེ་ནི་ཡ་ལ་མེ་འཁོར་གྱི་དོས་སྐྱེལ་འགྲིམ་འགྲུལ་དེ་དག་བཀག་འགོག་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དཔལ་འབྱོར་གྱི་བཙན་ཤེད་སྡིགས་སྐུལ་གྱི་བྱ་ཐབས་ཞེས་འབོད་པའི་གནས་སྟངས་འདི་ནང་ལ། ཨ་མི་རི་ཀས་ལི་ཐུ་ཝེ་ནི་ཡ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། ཉེ་ཆར་རྒྱ་ནག་གི་དམག་འཐབ་གནམ་གྲུ་100ལྷག་ཙམ་ཞིག་གིས་ཐའེ་ཝན་གྱི་སྲུང་སྐྱོབ་མངའ་ཁོངས་མཁའ་དབྱིངས་ཀྱི་ནང་ལ་འཕུར་འགྲུལ་དང་དམག་ཤུགས་རྔམ་སྟོན་བྱས་པའི་རྐྱེན་གྱིས། ཨ་མི་རི་ཀ་གཙོས་པའི་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་རྒྱ་ནག་གི་སྤྱོད་ཚུལ་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ཀྱང་། རྒྱ་ནག་གིས་ཨ་མི་རི་ཀས་ཐའེ་ཝན་གྱི་རང་བཙན་དོན་གཉེར་བའི་དཔུང་ཚོགས་དེ་ལ་རྒྱབ་སྐྱོར་མཚམས་འཇོག་བྱེད་དགོས་ཅེས་བརྗོད་ཡོད་པའི་སྐོར་སོགས་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། རྒྱ་ནག་ནས་ཐའེ་ཝན་མཚོ་གླིང་ཁུལ་དུ་དམག་གི་གནམ་གྲུ་ཇེ་མང་དུ་བཏང་སྟེ། སྡིགས་སྐུལ་གྱི་བྱ་སྤྱོད་ཤུགས་ཆེ་རུ་བཏང་བཞིན་པ་དེ་ཐད་ལ། ཐའེ་ཝན་ནས་དོགས་ཟོན་དང་རང་སྲུང་གི་ཆེད་དུ། རྒྱ་ནག་གི་དམག་གི་སྡིགས་སྐུལ་ལ་ཡ་ལན་སློག་རྒྱུའི་གྲ་སྒྲིག་ཡིན་ཞེས། རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་བློན་སུའུ་ཙེང་ཀྲང་གིས་འགྲེལ་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། 台湾一定要警觉。 རྒྱ་ནག་གི་ཉེན་ཚབས་ཆེ་རུ་འགྲོ་བཞིན་ཡོད་པས། ཐའེ་ཝན་ལ་རང་གི་བདེ་འཇགས་ཀྱི་ཆེད་དུ་དོགས་ཟོན་དགོས་ངེས་ཤིག་ཆགས་ཡོད་པ་དང་། འཛམ་གླིང་སྤྱི་ཚོགས་ནས་གཟིགས་བཞིན་པ་ལྟར། རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལུགས་ལ་འགལ་འཛོལ་གྱི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་ལ་གཏོར་བཤིག་དང་ཐའེ་ཝན་ལ་གནོན་ཤུགས་ཀྱི་ཆེད་དུ་སྡིགས་སྐུལ་ཡང་ནས་ཡང་དུ་བྱེད་ཀྱི་ཡོད། དམངས་གཙོར་འདོད་མཁན་གྱི་རྒྱལ་ཁབ་ཚོས་རྒྱ་ནག་ལ་སྡིགས་སྐུལ་གྱི་བྱ་སྤྱོད་དེ་དག་མཚམས་འཇོག་དགོས་ཅེས་ཉེན་བརྡ་བཏང་ཡོད་ཀྱང་། རྒྱ་ནག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བརྡ་ལན་ལ་བརྩི་མེད་ཁོ་ན་བྱེད་བཞིན་ཡོད་པས། ང་ཚོས་དོགས་ཟོན་དང་རྒྱ་ནག་གི་སྡིགས་སྐུལ་ལ་གདོང་ལེན་གྱི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱུན་དུ་ནས་མི་དམངས་ཀྱི་རྒྱལ་ཞེན་སྐུལ་སློང་བྱེད་རྒྱུའི་གོ་སྐབས་ཡག་ཤོས་ཤིག་ལ་བརྩི་བའི་རྒྱལ་སྟོན་དུས་ཆེན་གྱི་རིང་དུ། དམག་གི་སྟོབས་ཤུགས་ངོམ་པའི་ཐོག་ནས་ཐའེ་ཝན་ལ་སྡིགས་སྐུལ་ཤུགས་ཆེ་རུ་བཏང་བ་དང་། འདས་པའི་ཉིན་བཞི་གཅིག་པུའི་རིང་དུ་ཐའེ་ཝན་ཁུལ་དུ་ཁྱོན་བསྡོམས་དམག་གི་གནམ་གྲུ་ཐེངས་150་ཙམ་ཞིག་བཏང་ཡོད་པ་རེད། ཐའེ་ཝན་ནས་ཀྱང་F-16་རྟགས་ཅན་གྱི་མཁའ་དམག་གནམ་གྲུས་རྒྱ་ནག་གི་དམག་གི་གནམ་གྲུ་ཁག་ལ་ཐའེ་ཝན་གྱི་མཁའ་དབྱིངས་ས་ཐིག་ཁུལ་ནས་ཕྱིར་ཐོན་དགོས་པའི་ཉེན་བརྡ་བཏང་བ་དང་རྗེས་འདེད་བྱེད་ཀྱི་ཡོད་ཅིང་། ཐའེ་ཝན་གྱི་གནམ་གྲུ་འཚོལ་ཞིབ་འཕྲུལ་འཁོར་གྱི་ཐོག་ནས་རྒྱ་ནག་གི་གནམ་གྲུའི་བྱ་སྤྱོད་ཁག་ལ་རྟོག་ཞིབ་ཉིན་མཚན་ཀུན་ཏུ་བྱེད་མུས་ཡིན་པ་རེད། རྒྱ་ནག་གིས་འདས་པའི་ཉིན་གྲངས་བཞིའི་རིང་དུ་ཐའེ་ཝན་མཚོ་གླིང་ཁུལ་དུ་དམག་གི་གནམ་གྲུ་150་ཙམ་བཏང་སྟེ་སྡིགས་སྐུལ་ཤུགས་ཆེ་བྱེད་བཞིན་པ་དེའི་ཐད་ལ། ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གི་བྱ་སྤྱོད་དེ་ཚོ་ནི་འཁྲུག་རྩོད་སློང་གཞི་ཞིག་ཡིན་པས་མཚམས་འཇོག་དགོས་ཅེས་ཉེན་བརྡ་བཏང་ཟིན་པ་ལྟར། ཡང་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེན་ཕེ་སི་ཀི་གིས་གསར་འགོད་ལྷན་ཚོགས་ཐོག་ལ་བསྐྱར་དུ་རྒྱ་ནག་ལ་ཉེན་བརྡ་བཏང་ཡོད། Well, we remain concerned by the People's Republic of China's provocative military activity near Taiwan, which is ང་ཚོས་རྒྱ་ནག་དམར་ཤོག་གཞུང་ནས་ཐའེ་ཝན་མཚོ་གླིང་ཁུལ་དུ་འཁྲུག་རྩོད་སློང་གཞིའི་བྱ་སྤྱོད་སྤེལ་བཞིན་པར་བློ་འཚབ་བྱེད་མུས་ཡིན། རྒྱ་ནག་གི་བྱ་སྤྱོད་དེ་དག་ནི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་དང་ཡར་རྒྱས་ལ་གཏོར་བཤིག་གི་བྱ་སྤྱོད་ཞིག་ཡིན་པས། འཕྲལ་དུ་མཚམས་འཇོག་དགོས་པ་དང་། ཨ་རིའི་ངོས་ནས་ཐའེ་ཝན་མཚོ་གླིང་གི་བདེ་འཇགས་སྲུང་སྐྱོབ་བརྒྱད་ཀྱི་ཁས་ལེན་ཁག་ནི་མུ་མཐུད་དེ་བརྟན་པོར་གནས་མུས་ཡིན་ཅེས་གསུངས་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ད་རེས་ཉེ་ཆར་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཨེལ་སལ་ཝ་ཏོར་གྱི་ཁྲིམས་དཔོན་དང་གཞུང་གི་སྐུ་ཚབ། ཡུན་རིང་བོད་དོན་རྒྱབ་སྐྱོར་བ་ཨལ་ཧྥ་རེ་ཏོ་མར་ཏི་ནེས་མ་རེ་ནོ་མཆོག་དགུང་གྲངས་98་ཀྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་རྗེས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དམ་པ་ཁོང་གི་ནང་མི་ཤུལ་འཛིན་ཚོ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་། སྐུ་གཤེགས་དམ་པ་ཨལ་ཧྥ་རེ་ཏོ་མར་ཏི་ནེས་མོ་རེ་ནོ་མཆོག་ནི་1950་ཐམ་པའི་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་ཀྱི་རྩ་དོན་གླེང་སློང་གནང་མཁན་རྒྱལ་ཚོགས་ཀྱི་འཐུས་མི་ཐོག་མའི་གྲས་ཡིན་པ་དང་། དམ་པ་ཁོང་གིས་ད་བར་ཡུན་རིང་བོད་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་དང་། རྒྱབ་སྐྱོར་མུ་མཐུད་གནང་བར་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Free Tibet་བོད་དོན་རང་དབང་ལས་ཁང་གིས་གནས་ཚུལ་སྤེལ་དོན་དུ། རྒྱ་ནག་སྲིད་གཞུང་གིས་ཉེ་ཆར་ཕྱི་ཟླ་8་པའི་ཟླ་མཇུག་ཙམ་ནས་བཟུང་བོད་མདོ་ཁམས་རྫ་དབོན་པོ་གྲོང་རྡལ་གྱི་ནང་ལ་བོད་མི་117་འཛིན་བཟུང་བྱས་ནས་སེར་ཤུལ་རྫོང་དོ་དམ་ཁང་དུ་བཀག་ཉར་བྱས་པ་རྣམས་ཉེ་ཆར་ཕྱི་ཟླ་9་པའི་ཚེས་23་ནས་བཟུང་མི་རེ་རེ་བཞིན་གློད་གྲོལ་བཏང་ཡོད་ཀྱང་། མིང་འདོན་མ་གནང་བའི་བོད་ནང་གི་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་ན། བོད་མི་རྣམས་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་དོ་དམ་བྱས་པའི་དུས་རིང་འདི་ལ་དྲི་རྩད་ཞིབ་འཇུག་དང་། སྲིད་དོན་གྱི་བསམ་བློ་བསྒྱུར་བཀོད་ཀྱི་སྦྱོང་བརྡར་སོགས་ཀྱི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས། བོད་མི་དེ་དག་གིས་ཁྲིམས་འགལ་གང་ཡང་བྱས་མེད་ཀྱང་། རྒྱ་མིའི་དཔོན་རིགས་དེ་དག་གིས་རང་སྣང་གང་དྲན་གྱི་འགྲེལ་བཤད་འདྲ་མིན་གྱི་ཐོག་ནས་ཉེས་འཛུགས་བྱས་པ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་ཅེས་དང་། སྲིད་གཞུང་གིས་སྟངས་འཛིན་བྱེད་པའི་ཁྲིམས་ལུགས་ཤིག་གི་ནང་ལ་དྲང་བདེན་ནམ་ཡང་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་པ་ཡིན་ན། རྫ་དབོན་པོ་དགོན་བཤད་སྒྲུབ་དར་རྒྱས་གླིང་གི་ཉེ་འདབས་སུ་ཡོད་པའི་དེ་སྔ་1959་ལོ་ལ་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་གྱི་དུས་རིང་། བོད་ཀྱི་དམག་མི་རྣམས་ཀྱིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་མང་པོ་བསད་པའི་ས་ཆ་དེར། བོད་ཀྱི་རང་དབང་འཐབ་རྩོད་གནང་མཁན་བོད་ཀྱི་དཔའ་བོ་རྣམས་ཀྱི་ལོ་རྒྱུས་ལ་ཆེ་བསྟོད་མཚོན་པའི་དཔའ་ངར་ཅན་གྱི་དབོན་པོ་ཞེས་བྲིས་པའི་རྡོ་བརྐོས་དྲན་རྟེན་ཞིག་ཡོད་པ་འདི། འདི་ལོ་ཕྱི་ཟླ་9་པའི་བར་དུ་རང་འཇགས་གནས་ཐུབ་ཡོད་ཀྱང་། ད་རེས་ཉེ་ཆར་བོད་མི་117་གློད་གྲོལ་བཏང་བའི་རྗེས་སུ་དཔའ་བོའི་དྲན་རྟེན་རྡོ་རིང་དེ་ཡང་གཏོར་བཤིག་བཏང་ཡོད་པ་རེད། རྒྱ་ནག་གིས་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་འགོ་འཛུགས་བྱས་ནས་ལོ་ངོ་72་འཁོར་བའི་རྒྱལ་སྟོན་དུས་དྲན་ཟེར་བ་དེ་སྲུང་བརྩི་བྱེད་བཞིན་པའི་སྐབས་འདིར་ལ། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ངོ་རྒོལ་ལས་འགུལ་འདི་ནི་Free Tibet་བོད་དོན་རང་དབང་ལས་ཁང་ཐེ་བའི་རང་དབང་ཅན་གྱི་ཚོགས་པ་དགུ་ཡིས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རྒྱ་ནག་གུང་ཁྲན་དམར་ཤོག་འགོག་རྒོལ་གྱི་ཉིན་མོ་ཞེས་པའི་རྒྱལ་སྤྱིའི་ལས་འགུལ་དེ་སྤེལ་ཡོད་པ་རེད། Free Tibet་བོད་དོན་རང་དབང་ལས་ཁང་གིས་འདས་པའི་ལོ་ངོ་72་ཀྱི་རིང་ལ་རྒྱ་ནག་གུང་ཁྲན་དམར་ཤོག་གིས་བོད་དེ་མི་སེར་སྤེལ་ཡུལ་ཞིག་ཏུ་བསྒྱུར་ནས་བོད་མི་ཚོ་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་དང་། དེ་བཞིན་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་དབང་སྒྱུར་འོག་ལ་བོད་མི་རྣམས་གཅིག་པུ་མ་ཡིན་པར། ཧོང་ཀོང་བ་དང་ཡུ་གུར་མི་རིགས། སོག་པོ་དང་དེ་མིན་རྒྱ་ནག་གི་དབང་འཛིན་འོག་ཡོད་པའི་མི་རིགས་གཞན་རྣམས་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་ཁྲིམས་འགལ་གྱི་བྱ་སྤྱོད་ལག་ལེན་བསྟར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་གི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།